ཁ་ཅིག་གིས་ཨ་རིའི་གྲོས་ཚོགས་གོང་མ་དེ་བཞིན་འཛམ་གླིང་ནང་གི་གོ་བསྡུར་གྲོས་མོལ་མང་ཤོས་ཀྱི་ལས་ཁུངས་ཤིག་ཡིན་པར་ངོས་འཛིན་གནང་བཞིན་པ་དེ་ནི་རྒྱུ་མཚན་ལྡན་པ་ཞིག་རེད། དེ་ནི་གཙོ་བོ་གྲོས་ཚོགས་གོང་མའི་ནང་དུ་དུས་འགྱངས་འགྱངས་ཤིང་བྱས་པ་དེ་ལ་ཐུག་ཡོད། In the Senate of the United States, ཨ་རིའི་གྲོས་ཚོགས་གོང་མའི་ནང་དུ་ཁྲིམས་ལུགས་ཤིག་གཏན་འབེབས་བྱེད་པར་མང་མོས་བྱུང་བ་ཙམ་གྱིས་ཡོང་གི་མེད། དེའི་སྒང་ལ་ང་ཚོས་བརྗོད་བཞིན་པའི་མང་མོས་ལ་ཚོད་འཛིན་བྱེད་མཁན་གྱི་སྒྲིག་གཞི་ཆེན་པོ་ཞིག་ཀྱང་ཡོད་རེད། གྲོས་ཚོགས་གོང་མའི་ནང་དུ་འོས་ཤོག་བླུགས་པའི་ཆ་རྐྱེན་མཐོན་པོ་ལྡན་དགོས་པ་དང་། མི་འབོར་ཉུང་ཤོས་ཡིན་པའི་ཆབ་སྲིད་ཚོགས་པ་ངོས་ནས་ཀྱང་ཁྲིམས་ལུགས་གཏན་འབེབས་ཀྱི་སྐབས་སུ་ནུས་པ་ཐོན་ཐུབ་པ་བཟོས་ཡོད། དུས་རབས་19པའི་དུས་དཀྱིལ་ལ་གྲོས་ཚོགས་གོང་མའི་ནང་དུ་བྲན་གཡོག་ལམ་ལུགས་ལ་སྲུང་སྐྱོབ་བྱས་པ་ནས་བཟུང་། དུས་འགྱངས་འགྱངས་ཤིང་གི་ངོ་བོ་དང་རྣམ་པ་མི་འདྲ་བ་མང་པོ་བྱུང་ཡོད། 1950གྲངས་དང་60་རེ་གྲངས་ཀྱི་ནང་དུ་ཨ་རིའི་གྲོས་ཚོགས་གོང་མའི་ནང་དུ་དུས་འགྱངས་འགྱངས་ཤིང་གི་ངོ་བོ་དེ་མི་དམངས་ཀྱི་དབང་ཆ་སྐོར་གྱི་ཁྲིམས་ལུགས་ནན་འགྱངས་གཏོང་བའི་ཕྱོགས་སུ་བེད་སྤྱོད་མང་ཤོས་བཏང་ཡོད་པ་རེད། When people who supported segregation མི་རིགས་དབྱེ་འབྱེད་བྱེད་མཁན་ཚོར་རྒྱབ་སྐྱོར་བྱེད་མཁན་ཚོས་སྤྱི་དམངས་ཀྱི་དབང་ཆ་དང་འོས་ཤོག་བླུགས་པའི་དབང་ཆའི་ཁྲིམས་གཞི་རུ་གཏོར་བརླག་གཏོང་པའི་སྐབས་སུ་ཡང་ཁོ་ཚོ་ལ་ག་དུས་ཡིན་ན་ཡང་འོས་ཤོག་བླུགས་རྒྱུ་ཡི་དབང་ཆ་ཡོད་པ་རེད། Okay, if you care so much about this bill, hold the floor. གལ་སྲིད་ཁྱེད་ཀྱིས་ཁྲིམས་གཞི་ཞིག་ལ་གལ་ཆེན་པོ་མཐོང་ན་དེའི་སྐོར་ནས་བཀའ་མོལ་གསུང་རོགས་གནང་། བགྲོ་གླེང་གནང་རོགས་གནང་། དགོངས་འཆར་བཏོན་རོགས་གནང་། བསྐྱར་བཅོས་ཀྱི་གྲོས་གཞི་བཏོན་རོགས་གནང་། འགོག་རྐྱེན་གྱི་རང་བཞིན་ལྡན་པའི་གྲོས་གཞི་གཏན་འབེབས་གནང་བ་དེ་ལ་ཁྱེད་ལ་དགོངས་ཚུལ་ག་རེ་ཡོད་དམ། ཕྱི་ལོ་1975ལོར་གྲོས་ཚོགས་གོང་མའི་ནང་དུ་སྐད་ཆ་ཆོ་མེད་བཤད་མཁན་དེ་ཚོ་མེད་པ་བཟོ་བའི་ཆེད་དུ་དུས་འགྱངས་འགྱངས་ཤིང་གི་སྒྲིག་གཞི་ལ་བསྐྱར་བཅོས་བྱས་ཏེ། གྲོས་ཚོགས་གོང་མའི་འཐུས་མི་100ཐམ་པ་ལས་འཐུས་མི་60ཐམ་པས་གནད་དོན་གཅིག་གི་སྐོར་ལ་བགྲོ་གླེང་བྱས་ཟིན་པ་ལ་མོས་མཐུན་བྱུང་ན་གཞི་ནས་འོས་ཤོག་བླུགས་ཆོག་པ་བཟོས་ཡོད། བྱེད་ཐབས་དེ་བཞིན་གཞི་རྒྱ་ཆེན་པོ་ཡི་ཐོག་ནས་འགོག་བཅོས་གཏོང་བའི་ཐབས་ཤེས་ཤིག་ལ་བེད་སྤྱོད་བཏང་ཡོད་པ་རེད། གྲོས་ཚོགས་གོང་མའི་ནང་དུ་མི་ལོ་36རིང་ལ་ཕྱག་ལས་གནང་མྱོང་མཁན་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་དུས་འགྱངས་འགྱངས་ཤིང་གི་སྒྲིག་གཞི་དེ་སྔར་ལམ་སྲོལ་བཞག་ཡོང་བར་རྒྱབ་སྐྱོར་གནང་འདུག་སྲིད་འཛིན་ལས་ཐོག་ཇོ་བྷའི་ཌེན་མཆོག་གིས་ཨ་རིའི་ABCགསར་འགྱུར་ལས་ཁུངས་ཀྱི་དམིགས་བསལ་བཅར་འདྲི་སྐབས་ལ་གསུངས་དོན། Filibuster, you had to stand up and command the floor. གལ་སྲིད་གྲོས་གཞི་དེ་དག་ལམ་ལྷོང་ཡོང་དགོས་ན་གྲོས་ཚོགས་གོང་མའི་ལམ་སྲོལ་ལ་བསྒྱུར་བཅོས་འགྲོ་བའི་གནས་སྟངས་ཤིག་ཆགས་སྲིད་པ་རེད་ཅེས་གསུངས་འདུག་དུས་འགྱངས་འགྱངས་ཤིང་བྱེད་མཁན་ཚོས་ངེས་པར་དུ་ཡར་ལངས་ནས་སྐད་ཆ་བཤད་དགོས། སྐད་ཆ་དེ་བཞིན་མཚམས་མ་ཆད་པ་བཤད་དགོས། མི་སུ་གང་རུང་ཞིག་གིས་ཀྱང་ཁྱོད་ཀྱི་སྐད་ཆ་དེ་མཚམས་འཇོག་བྱེད་དགོས་ཞེས་ཤོད་མཁན་མེད། གལ་སྲིད་ཁྱེད་རང་གི་ངོས་ནས་སྐད་ཆ་བཤད་མཚམས་ཆད་བཅུག་པ་ཡིན་ན་སྐད་ཆ་ཤོད་པའི་གོ་སྐབས་ཤོར་འགྲོ་བ་རེད། ཇོ་བྷའི་ཌེན་མཆོག་གི་དགོངས་འཆར་དེ་བཞིན་1939ལོར་བཟོས་པའི་སྐུ་ཞབས་སི་མི་སི་ལ་ཝ་ཤིང་ཐན་དུ་ཆེད་དུ་བཞེས་པའི་གློག་བརྙན་དེ་དྲན་པ་གསོས་བཅུག་པ་དང་། གློག་བརྙན་དེའི་ནང་དུ་གྲོས་ཚོགས་གོང་མའི་འཐུས་མི་ཞིག་གིས་སྐད་ཆ་རྫོགས་རྒྱུ་མེད་པ་ཞིག་བཤད་ཡོད་པ་དེ་ལ་མི་རྣམས་ཧང་སངས་སུ་བཅུག་ཡོད་པ་རེད། དུས་འགྱངས་འགྱངས་ཤིང་ལ་བསྒྱུར་བཅོས་དང་མེད་པ་གཏོང་དགོས་ན་ལས་སླ་ཤོས་ནི་མང་མོས་བྱུང་བ་ཙམ་གྱིས་འགྲིག་བསྡད་ཡོད་པ་རེད། 60 vote rule was there for a purpose. འོས་ཤོག་60ཐམ་པ་ཐོན་དགོས་པ་དེ་ལ་རྒྱུ་མཚན་ཡོད་རེད། རྒྱལ་ཁབ་དེ་ཡི་ཤིང་རྟ་སྲོལ་འབྱེད་པ་མེས་པོ་དམ་པ་ཚོས་ང་ཚོས་མཉམ་དུ་འཛོམས་ནས་བཀའ་མོལ་ལྷུག་པོར་གནང་དགོས་པའི་དགོངས་དོན་བསྟན་པ་རེད། Cool down, come together. གྲོས་ཚོགས་གོང་མའི་ནང་དུ་དམངས་གཙོ་ཚོགས་པའི་འཐུས་མི་50ཁོངས་སུ་སྲོལ་རྒྱུན་གྱི་ལྟ་བ་ཚ་ཤོས་ཇོ་མ་ཆེན་ལགས་ནས་ཁོང་གིས་དུས་ནམ་ཡིན་ཡང་དུས་འགྱངས་འགྱངས་ཤིང་གི་ལམ་སྲོལ་དེ་རྩ་རྫོགས་གཏང་གི་མ་རེད་ཅེས་གསུངས་ཡོད། ཡིན་ན་ཡང་ཁོང་གིས་ཇོ་བྷའི་ཌེན་མཆོག་གི་ལྟ་བ་ལ་རྒྱབ་སྐྱོར་ཡོད་པ་དང་དོན་དག་དེ་དཀའ་ལས་ཁག་པོ་ཞིག་རེད་ཅེས་གསུངས་འདུག་འདས་པའི་ལོ་10ཡི་ནང་ཚུད་དུ་དུས་འགྱངས་འགྱངས་ཤིང་སྐོར་གྱི་ཁྲིམས་ལུགས་འགྲོ་སྟངས་ལ་བསྐྱར་བཅོས་ཐེངས་གཉིས་བྱས་ཡོད་པའི་ཐོག་སྲིད་འཛིན་འོས་མི་གཏན་འཁེལ་ཡོང་བར་སྟབས་བདེ་རུ་བཏང་ཡོད་པ་རེད། གྲོས་ཚོགས་གོང་མའི་གྲངས་འབོར་ཉུང་ཤོས་ཡིན་པའི་སྤྱི་མཐུན་ཚོགས་པའི་འགོ་ཁྲིད་མི་ཆི་མ་ཁ་ནོ་ལགས་ནས་དམངས་གཙོ་ཚོགས་པས་མུ་མཐུད་ནས་འགྱུར་ལྡོག་བཏང་བ་དེར་བློ་ཕམ་ཡོད་ཅེས་གསུངས་འདུག As soon as the Republicans wound up back in the saddle, བར་ལམ་ཐེངས་གཅིག་ཙམ་མིན་པར་སྤྱི་མཐུན་ཚོགས་པར་དཀའ་ངལ་རིམ་པ་བྱུང་བས། ང་ཚོའི་ངོས་ནས་རྒྱལ་ཁབ་ལ་གནོད་འཚེ་གཏོང་བའི་རང་དབང་རིང་ལུགས་ཀྱི་གསར་བརྗེ་དེ་ཚོ་མེད་པར་གཏང་རྒྱུ་ལས་གཞན། ང་ཚོའི་ངོས་ནས་སྲོལ་རྒྱུན་གྱི་ལྟ་བས་ཟིན་པའི་སྲིད་ཇུས་ཀྱི་ཐབས་ལམ་སྣ་ཚོགས་ལ་བརྟེན་ནས་ཨ་རིའི་དོན་དུ་འབད་བརྩོན་གནང་རྒྱུ་ཡིན་པ་དང་། དེ་ཡི་ཁ་གཏད་དུ་གནས་པ་ཚོས་ནི་གང་ཡང་བྱས་མེད་ཅེས་གསུངས་འདུག་ད་ཆ་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་རྒྱབ་སྐྱོར་གནང་བཞིན་པའི་ཡུལ་མི་གནས་སྤོ་སྐོར་གྱི་ཁྲིམས་གཞི་དང་འོས་ཤོག་བླུགས་པའི་ཐོབ་ཐང་སྐོར་གྱི་ཁྲིམས་གཞི་དེ་བཞིན་དུས་འགྱངས་འགྱངས་ཤིང་དེ་གནས་ཐུབ་མིན་སྐོར་ལ་ཚོད་ལྟ་ཞིག་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་དབང་མོས་རང་ཁྱིམ་ནས་སྙན་སྒྲོན་ཞུས་པ་ཡིན། Mr. Boozman, Mr.